ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ད་ང་ཚོའི་དེ་རིང་ལག་ཤེས་ཚོང་ཁང་ལ་ཅ་ལག་གསར་པ་སླེབས་ཡོད་རེད། ད་གཡང་འབུམ་རེད། གཡང་འབུམ་དེ་ང་ཚོའི་རྒྱ་གར་ལྷོ་ཕྱོགས་ཨ་ནི་རྣམ་གྲོལ་གླིང་ཁ་ཆེ་ད་ལྟ་ཡན་ལག་ལྔ་བཅུ་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་ནས་བསྒྲུབས་བཞག་པའི་ད་གཡང་འབུམ་རེད། དེ་ཡང་དགེ་འདུན་བརྒྱ་ཕྲག་མང་པོ་གིས་བསྒྲུབས་བཞག་པའི་གཡང་འབུམ་རེད། གཡང་འབུམ་དེ་དཔེ་མི་སྲིད་པའི་རྩ་ཆེན་པོ་རེད། གལ་སྲིད་ཁྱེད་རྣམ་པ་ཚོ་ལ་དགོས་ཡ་ཡོད་ན་ཨ་ནི་ང་ཚོ་དེ་ཚོང་ཁང་ལ་འབྲེལ་བ་བྱེད་རོགས་བྱེད། ང་ཚོའི་གཡས་གཡོན་དེ་བ་ལ་དགོས་མཁན་ཡོད་ན། གལ་སྲིད་ཨ་ནི་མང་པོ་མང་པོ་དགོས་ཡ་ཡོད་ན་ཨ་ནི་ཕར་རྣམ་གྲོལ་གླིང་ལ་འབྲེལ་བ་གནང་ན་འགྲིག་གི་རེད། ངས་ཨ་ནི་ཁ་བྱང་དེ་ཚོ་བཞག་བཞག་གོ། གཡང་འབུམ་དཔེ་མི་སྲིད་པའི་ཡག་པོ་འདུག་ཨ་ནི་དེ་ཨ་ནི་ཁོ་ཚོ་གི་ཨ་ནི་དཔེ་ད་ནང་ལོགས་ལ་རྫས་གང་ཚ་ཨ་ནི་ཕུལ་བཞག་ཡོད་རེད་ཟེར་གི་འདུག་ཨ་ནི་དཔེ་མི་སྲིད་པའི་གི་ཨ་ནི་བྱིན་རླབས་ཆེན་པོ་བྱས། དགེ་འདུན་མང་པོ་གིས་ཨ་ནི་སྒྲུབ་བཞག་པ་བྱས། ཨ་ནི་ཕྱི་ལོགས་ཀྱི་ཤུབས་དེ་ཚོ་བླུག་ཡ་དེ་ཚོ་ཡང་དཔེ་མི་སྲིད་པའི་ཡག་པོ་འདུག་གལ་སྲིད་ཁྱེད་རྣམ་པ་ཚོ་དགོས་ཡ་ཡོད་ན་ང་ཚོ་ཚོང་ཁང་ལ་འབྲེལ་བ་གནང་རོགས་བྱེད། འདི་ལ་ནི་ཆེ་ཆུང་མི་འདྲ་བ་གཉིས་འདུག་ཆེ་གཅིག་དང་ཆུང་བ་གཅིག་འདུག་ཨ་ནི་མང་པོ་མང་པོ་ད་རྣམ་གྲོལ་གླིང་དུ་གཡས་གཡོན་དུ་ལ་དགོས་མཁན་ཡོད་ན་ཨ་ནི་ཕར་རྣམ་གྲོལ་གླིང་གི་དུ་ལ་ནི་འབྲེལ་བ་གནང་རོགས་བྱེད་ཞུ་ཡ་ཡིན། བཀའ་དྲིན་ཆེ།